བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་1་དང་། ཕྱི་ལོ་2025་ལོའི་ཟླ་བ་བདུན་པའི་ཚེས་25་རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདིའི་ནང་ལ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གཟའ་སྐར་ནང་གི་མཛད་འཕྲིན་སྐོར་དང་། བོད་ནང་གི་གནས་ཚུལ་སོགས་ཀྱི་སྐོར་ལ་ཞུ་གི་ཡོད། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདུན་ཕྲག་འདིའི་ནང་ཟངས་དཀར་དུ་བཀའ་བཀྱོན་རྒྱལ་བའི་ཕོ་བྲང་གསར་པ་དང་ནཱ་ལེནྡྲའི་རིག་གཞུང་སློབ་གཉེར་ཁང་དབུ་འབྱེད་དང་། ཟངས་དཀར་སྨོན་ལམ་མཆོད་རྟེན་གསར་རྒྱག་གི་རྨང་རྡོ་རབ་གནས་མཛད་པ་མ་ཟད། ཟངས་དཀར་མང་ཚོགས་ཀྱི་བརྟན་བཞུགས་བསྟར་འབུལ་ཐོག་ལ་དབུ་བཞུགས་དང་། ཟངས་དཀར་མི་མང་ལ་ལམ་གཙོ་རྣམ་གསུམ་གྱི་ཆོས་འབྲེལ་བཀའ་དྲིན་སོགས་མཛད་འཕྲིན་རྒྱ་ཆེ་བསྐྱངས་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་ཕྱི་ཚེས་21་རེས་གཟའ་ཟླ་བའི་ཉིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་དྭགས་གླེ་ནས་ཐད་འཕུར་གནམ་གྲུ་བརྒྱུད། ཟངས་དཀར་ཁུལ་དཔའ་གདུང་དུ་ཆིབས་ཞལ་བསྒྱུར་ཏེ། ཟངས་དཀར་གྱི་དཀར་ཆག་བྱམས་གླིང་ཕོ་བྲང་གསར་པ་དབུ་འབྱེད་མཛད་པ་དང་སྦྲགས། དད་ལྡན་མང་ཚོགས་ལ་མགོན་པོ་མཆོག་གིས་བོད་གངས་ཅན་ལྗོངས་ལ་ཡོད་པའི་རིག་པའི་ལམ་ནས་དཔྱད་པ་བྱེད་རྒྱུ་ཡོད་པ་དེ་མུ་མཐུད་མི་ཉམས་རྒྱུན་འཛིན་བྱ་རྒྱུ་གལ་འགངས་ཆེན་པོ་ཡིན་པའི་བཀའ་སློབ་ཕེབས་ཡོད་པ་རེད། ཨ་ནི་ང་རང་ཚོ་དེ་དགེ་འདུན་པ། ང་ཚོ་སྐྱབས་བཅོལ་ལ་ཡོད་མཁན་ཚོས་ཅིག་ག་ཚོད་ཐུབ་ཐུབ་ཀྱིས་ཅིག་ཚད་མའི་ལམ་ནས་དཔྱད་པ་བྱས་ཏེ་གལ་ཆེན་པོ་འདུག་ད་ཅིག་ཞེས་གསུངས་པའི་ཕྱིར་ཟེར་ནས་ལུང་དྲངས་གཅིག་པོ་མ་ཡིན་པ། ཁོ་གང་ལྟར་རིགས་པའི་ལམ་ནས་དཔྱད་པ་བྱས་ནས། ཨ་ནི་རིགས་པ་དང་ལྡན་པ་ཞིག་ཁས་བླངས། རིགས་པ་དང་མི་ལྡན་པ་དེ་ལུང་དོན་བཞག་དགོས་ཡ་ཨ་ཡོད། ཡང་ཅིག་དགོངས་པ་གཞན་དུ་ག་འདྲ་སྤྲད་དགོས་ཀྱི་འདུག་ག་ཁོ་བསམ་བློ་བཏང་ནས་བྱེད་ཡ་རེད། ཞེ་དྲག་ཡག་པོ་འདུག་རིགས་པའི་ལམ་ནས་འགྲོ་ཡ་དེ་གཙོ་བོ་བྱས་ན་ཞེ་དྲག་ཡག་པོ་འདུག་ད་ང་ཚོ་སྐྱབས་བཅོལ་བ་ཆགས། ཨེ་ནི་ད་དཔེར་ན་རྒྱ་གར་ལ་ད་ང་ཚོ་སྐྱབས་བཅོལ་བ་བྱས་ཏེ་གུ་རུབ་རུབ་ཆུང་ཆུང་ཅིག་རེད། དེ་ཡས་ང་ཚོ་ག་ཚོད་ཐུབ་ཐུབ་ཀྱིས་ཅིག་བོད་ཀྱི་རིག་གཞུང་ག་སོགས་རེད། རིགས་ལམ་ལམ་ནས་རིགས་པའི་ལམ་ནས་བསམ་བློ་བཏང་ནས་དཔྱད་པ་བྱེད་ཡག་གི་ང་ཚོ་ལམ་ལུགས་རུ་འདི་ང་ཚོ་མུ་མཐུད་ནས་ཟིན་བསྡད་ཀྱི་ཡོད་རེད། ཨེ་ནས་ད་དེའི་ཆ་བཞག་ན་དེ་ཁྱེད་རང་ཚོ་དངོས་གནས་དྲང་གནས་ཀྱི་ད་དུས་ཚོད་གཉན་འཕྲང་དེ་འདྲ་ཞིག་རེད། དེ་ཡིན་ནའི་ཅིག་ང་རང་ཚོས་ལོ་སྟོང་ཕྲག་རིང་གི་རིགས་ལམ་གྱི་དཔྱད་པ་བྱེད་ཡག་དེ་མུ་མཐུད་ནས་ཟིན་ཡག་དེ་བཀའ་དྲིན་ཆེན་པོ་ཞེ་དྲག་རེད་ལ། གལ་ཆེན་པོ་ཞེ་དྲག་རེད། ལྷག་པར་དུ་དཔའ་གདུང་གྲུ་འཛིན་ཕོ་བྲང་གི་དུས་དབང་གསུང་ཆོས་ར་བར་གཟའ་འཁོར་འདིའི་ཕྱི་ཚེས་23་རེས་གཟའ་ལྷག་པའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཟངས་དཀར་ནང་ཚོགས་དང་དགོན་ཚོགས། བཀའ་བཀྱོན་དབྱར་ཆུ་ཆེན་མོ་གོ་སྒྲིག་ཚོགས་ཆུང་བཅས་ཐུན་མོང་ནས་གནས་བརྟན་ཕྱག་མཆོད་ཀྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བརྟན་བཞུགས་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ལུང་དང་མཚན་ལམ་དུ་རྨིས་པ་བཞིན། གང་ཉིད་མུ་མཐུད་དགུང་གྲངས་130་ལྷག་སྐུ་འཚོ་བཞུགས་མཛད་ཡོད་དེ། སྤྱིར་སངས་རྒྱས་ཀྱི་བསྟན་པ་དང་འཛམ་གླིང་ཁྱོན་ཡོངས་སུ་ཞི་བདེ་བསྐྲུན་རྒྱུར་མཛད་ཁུར་མུ་མཐུད་སྐྱོང་བཞེས་མཛད་རྒྱུའི་ཞལ་བཞེས་བཀའ་བཟང་ཕེབས་ཡོད་པ་རེད། འདིར་བལྟས་ཆ་བཞག་ནས་ཁྱེད་རང་ཚོ་དེང་དུས་ཀྱི་སྐྱེ་བོ་མང་པོ་ཅིག་འདུག་དེར་འཛོམས་བྱས་རེད། ཁྱེད་རང་ཚོ་ཚང་མ་ལ་ལྷག་བསམ་རྩེ་གཅིག་གིས་ད་ང་ལ་ཡ་དད་མོས་རྩེ་གཅིག་སྐྱེས་བྱས་འདུག་ས་རེད། ཨ་ནི་ངའི་ངོས་ནས་ཆ་བཞག་ནས་གང་ལྟར་ཅིག་ལོ་130་སོ་དང་ཅིག་སྡོད་ཡག་ཅིག་གི་གང་ལྟར་ཅིག་ལྷའི་ལུང་བསྟན་དང་ཅིག་ང་རའི་རྨི་ལམ་གྱི་མཚན་མ་དང་དེ་འདྲ་གི་ཐོག་ལ་གསལ་པོ་བཞག་འདུག་བྱས་ཙང་ངས་ད་བར་དུ་ཧུར་ཐག་བྱས་པ་ཡིན། ཨ་ནི་བོད་སྤྱི་སྒོས་ཀྱི་སངས་རྒྱས་བསྟན་པ་ཙམ་དུ་མ་ཟད་པའི་འཛམ་བུ་གླིང་ཁྱོན་ཡོངས་ལ་ཅིག་འཚེ་བ་མེད་པ་ཞི་བའི་ལམ་སྤུས་དག་པོ་ཅིག་ཡོང་ཡག་ལ་ཡ་རྩེ་གཅིག་ཏུ་སྨོན་ལམ་བརྒྱབ་བྱས་འབད་རྩོལ་བྱེད་ཀྱི་ཡོད། ད་འདུག་ཟེར་ནས་ད་བར་དུ་འདུག་ཕྱིན་པ་རེད། གང་ལྟར་ཅིག་ཡུལ་ལྷ་གཞི་བདག་ཚོས་དགའ་པོ་ཞེ་པོ་ཅིག་བྱས་ཡོང་གི་འདུག། བརྟན་བཞུགས་ཀྱི་སྔ་རོལ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དཔའ་གདུང་གི་གྲུ་འཛིན་ཕོ་བྲང་ཉེ་འཁྲིས་སུ་ཟངས་དཀར་སྨོན་ལམ་མཆོད་རྟེན་གསར་རྒྱག་གི་རྨང་རྡོ་རབ་གནས་ཀྱང་མཛད་ཡོད་པ་རེད། དེ་བཞིན་ད་རིང་ཕྱི་ཚེས་25རེས་གཟའ་ལྷག་པའི་ཉིན་མོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟངས་དཀར་གྱི་དཀར་དགོན་རྒྱལ་བའི་ཕོ་བྲང་དུ་ཟངས་དཀར་ནང་ཚོགས་དང་དགོན་ཚོགས། དཀར་དགོན་དབྱར་ཆོས་ཆེན་མོ་གོ་སྒྲིག་ཚོགས་ཆུང་བཅས་ཐུན་མོང་ནས་གསོལ་འདེབས་ཞུས་པ་བཞིན་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་གཙོ་རྣམ་གསུམ་གྱི་ཆོས་འབྲེལ་བཀའ་དྲིན་སྩལ་ཡོད་པ་རེད། གཟའ་འཁོར་འདིའི་ནང་བོད་ནས་གནས་ཚུལ་ཐོན་པ་ཞིག་ལ། རྒྱ་ནག་གཞུང་གིས་སླར་ཡང་བོད་ཁམས་དཀར་མཛེས་ཁུལ་བྲག་འགོ་རྫོང་དུ་མཆོད་རྟེན་བརྒྱ་ཕྲག་བརྒལ་བ་གཏོར་བཤིག་བཏང་སྟེ། གནས་ཚུལ་ཕྱིར་བསྒྲགས་ལ་དམ་དྲག་ཤུགས་ཆེ་བྱེད་བཞིན་པའི་གནས་ཚུལ་ཐོན་འདུག། དེ་ཡང་ཁུངས་ལྡན་གནས་ཚུལ་འབྱོར་གསལ་ལ། ཟླ་བ་སྔོན་མའི་ནང་རྒྱ་ནག་གཞུང་གིས་བོད་ཁམས་དཀར་མཛེས་ཁུལ་བྲག་འགོ་རྫོང་དུ་ཡོད་པའི་བྱ་རྐང་དགོན་པའི་ཉེ་འཁྲིས་ལུང་རབ་ཟངས་རིར་བོད་ཀྱི་ནང་བསྟན་གྱི་མཆོད་རྟེན་བརྒྱ་ཕྲག་མང་པོ་གཏོར་བཤིག་བཏང་བ་མ་ཟད། མཆོད་རྟེན་ཡོད་སར་གུ་རུའི་སྐུ་བརྙན་ཞིག་དང་གསེར་རྟ་བླ་རུང་ཆོས་སྒར་ཕྱག་བཏབ་མཁན་མཁན་ཆེན་འཇིགས་མེད་ཕུན་ཚོགས་འབྱུང་གནས་མཆོག་གི་སྐུ་འདྲ་གསར་བཞེངས་ཅིག་བཅས་གཏོར་བཤིག་བཏང་བའི་ཡི་གེ་གནས་ཚུལ་ཐོན་འདུག། ནང་པའི་མཆོད་རྟེན་དང་སྐུ་བརྙན་གཏོར་བཤིག་བཏང་སྟེ། རྒྱ་ནག་གཞུང་གིས་ཕྱོགས་གང་ས་ནས་གནས་ཚུལ་ཕྱིར་བསྒྲགས་ལ་དམ་དྲག་ཤུགས་ཆེ་བྱེད་བཞིན། གནས་ཚུལ་དེའི་སྐོར་ལ་ཕྱི་ཕྱོགས་སུ་འབྲེལ་བ་བྱས་པ་ཙམ་གྱིས་རྒྱལ་ཁབ་ཀྱི་གསང་བ་ཕྱིར་བསྒྲགས་བྱས་པའི་ཉེས་མིང་འོག་འཛིན་བཟུང་བྱེད་ཀྱི་ཡོད་པ་མ་ཟད། མཆོད་རྟེན་གཏོར་བཤིག་གི་ཡུལ་དངོས་སུ་མི་གཅིག་ཀྱང་གཏོང་གི་མེད་པ་རེད་འདུག། ད་དུང་རྒྱ་ནག་གཞུང་གིས་མཆོད་རྟེན་ཆགས་ཡུལ་ནི་གཞུང་ས་ཡིན་ལུགས་བཤད་དེ་ཁྲིམས་འགལ་ཡིན་ཚུལ་ཧམ་བཤད་བྱེད་ཀྱི་ཡོད་པ་རེད་འདུག། སྐྱབས་རྗེ་དྭགས་པོ་རིན་པོ་ཆེ་མཆོག་ལ་Legion of Honor ཞེས་ཧྥ་རན་སི་རྒྱལ་ཁབ་ཀྱི་ཆེ་བསྟོད་གཟེངས་རྟགས་མཐོ་ཤོས་དེ་ཐོབ་པར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། འཚམས་འདྲིའི་ནང་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཧྥ་རན་སིར་བཅའ་བཞུགས་སྐྱབས་རྗེ་དྭགས་པོ་རིན་པོ་ཆེ་མཆོག་ལ་Legion of Honor ཞེས་ཧྥ་རན་སི་རྒྱལ་ཁབ་ཀྱི་ཆེ་བསྟོད་གཟེངས་རྟགས་མཐོ་ཤོས་དེ་ཐོབ་པར་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དགའ་བསུའི་འཚམས་འདྲི་ཞུས་པ་དང་སྦྲགས། རིན་པོ་ཆེ་མཆོག་ནི་ཆེ་བསྟོད་གཟེངས་རྟགས་འདི་ཉིད་ཐོབ་མཁན་བོད་མི་ཐོག་མ་ཡིན་པའི་ཆ་ནས། རང་རེའི་སྤྱི་ཚོགས་ལ་དགའ་སྤོབས་དང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ལྟར། དེང་གི་འཛམ་གླིང་ནང་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་དེ་བཞིན་གལ་འགངས་ཆེན་པོ་ཆགས་ཡོད་པ་གསལ་སྟོན་ཐུབ་ཡོད་ཅེས་གསུངས་འདུག། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་སྐྱབས་རྗེ་དྭགས་པོ་རིན་པོ་ཆེ་མཆོག་ནས་འདས་པའི་ལོ་ངོ་བཅུ་ཕྲག་མང་པོའི་རིང་བོད་ཀྱི་ནང་བསྟན་གྱི་ལྟ་གྲུབ་མི་ཉམས་གོང་འཕེལ་དང་། ཤར་ཕྱོགས་པའི་སྐད་ཡིག་དང་རིག་གནས་ལྟེ་གནས་ཁང་དུ་དགེ་རྒན་གྱི་ཕྱག་ལས། ཡུལ་དེར་དགའ་ལྡན་གླིང་ལྟེ་གནས་ཁང་གསར་འཛུགས་ཀྱིས་བོད་ཀྱི་ནང་པའི་རིག་གཞུང་དང་དེང་དུས་ནུབ་ཕྱོགས་རྒྱལ་ཁབ་བར་འབྲེལ་ལམ་དམ་ཟབ་ཏུ་བཏང་ཡོད་པ་གསུངས་འདུག། ཕྱོགས་མཚུངས་རིན་པོ་ཆེ་མཆོག་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་བདེ་དོན་སྤྱི་དང་། བྱེ་བྲག་ཏུ་མོན་གྷོ་ས་གནས་རྒན་གསོ་ཁང་དུ་ཡུན་རིང་ནས་མཐུན་འགྱུར་རྒྱབ་སྐྱོར་གནང་བཞིན་པར་ཐུགས་རྗེ་ཆེ་ཞེས་གསུངས་ཡོད་པ་རེད། གཟའ་འཁོར་འདིའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཞུགས་སྒར་དུ་ཕེབས་པའི་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་འཇམ་དབྱངས་བློ་འཕེལ་གཟའ་མཇུག་སློབ་གྲྭའི་སློབ་མ་རྣམས་དང་། དབྱར་དུས་བོད་ཀྱི་ཟློས་གར་རིག་གཞུང་སྦྱོང་བརྡར་ཐོག་ལ་ཕེབས་པའི་སློབ་མ། དེ་ནང་བཞིན་ཁེ་ན་ཌ་ནས་ཕེབས་པའི་གངས་ལྗོངས་བོད་ཀྱི་སྐད་དང་རིག་གཞུང་སློབ་གྲྭའི་དཔེ་སྟོན་ལས་རིམ་ཐོག་ལ་མཉམ་ཞུགས་གནང་མཁན་སློབ་མ་རྣམས་དང་ཐུག་འཕྲད་ཀྱིས་གསུང་བཤད་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་གི་ཚོགས་ཁང་ནང་དུ་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་པའི་རང་རེའི་གཞོན་སྐྱེས་སློབ་མ་རྣམས་དང་ཐུག་འཕྲད་སྐབས་སུ། གཙོ་བོ་བོད་རྒྱའི་དཀའ་རྙོག་སྐོར་དང་སྐུ་ཡི་ཡང་སྲིད་ཀྱི་གནད་དོན་སྐོར། མ་འོངས་བོད་ཀྱི་གནས་བབ། དེ་ནང་བཞིན་བོད་ཀྱི་ཁོར་ཡུག་གི་གལ་གནད་སོགས་ཀྱི་སྐོར་ལ་འགྲེལ་བརྗོད་གནང་ཞིང་། གཞོན་སྐྱེས་རྣམ་པས་སོ་སོ་རང་ཉིད་བོད་མི་ཞིག་ཡིན་པའི་ཆ་ནས་བོད་དོན་ཐོག་ལ་ཁུར་མཉམ་ལེན་དགོས་པའི་གནད་འགག་སྐོར་ལ་གསུང་བཤད་གནང་འདུག། གཞི་རྩའི་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་བཞུགས་སྒར་དུ་ཤེས་ཡོན་ལྟ་སྐོར་དུ་ཕེབས་པ་འདིའི་ནང་། སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་འཇམ་དབྱངས་བློ་འཕེལ་གཟའ་མཇུག་སློབ་གྲྭའི་སློབ་མ་30འདུག་ལ། ཁེ་ན་ཌ་ནས་ཕེབས་པའི་གངས་ལྗོངས་བོད་ཀྱི་སྐད་དང་རིག་གཞུང་སློབ་གྲྭའི་དཔེ་སྟོན་ལས་རིམ་ཐོག་ལ་མཉམ་ཞུགས་གནང་མཁན་སློབ་མ་17། དེ་ནང་བཞིན་དབྱར་དུས་བོད་ཀྱི་ཟློས་གར་རིག་གཞུང་སྦྱོང་བརྡར་ཐོག་ལ་མཉམ་ཞུགས་གནང་མཁན་སློབ་མ་20ཡོད་པ་རེད་འདུག། ཡང་གཟའ་འཁོར་འདིའི་ནང་ལ་བོད་མི་མང་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་དང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་རྣམ་གཉིས་ཀྱིས་རྒྱ་གར་ལྷོ་ཕྱོགས་ཁུལ་གྱི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ཡོངས་སུ་ལེགས་གྲུབ་ཟིན་འདུག། དེ་ཡང་བོད་མི་མང་སྤྱི་འཐུས་རྣམ་གཉིས་ནས་ཉེ་ལམ་ཕྱི་ཚེས་13ནས་དབུ་འཛུགས་ཀྱིས་རྒྱ་གར་ལྷོ་ཕྱོགས་གྲོང་ཁྱེར་སྦེང་ལོར་དང་མེང་ལོར། མཱི་སོར་ནང་གི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ལེགས་གྲུབ་དང་བསྟུན་ཆེད་སྦེལ་ཀོབ་ལུགས་བསམ་བོད་མིའི་གཞིས་ཆགས་སུ་ཕྱི་ཚེས་18ནས་22བར་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་གནང་ཡོད་པ་རེད། སྤྱི་འཐུས་རྣམ་གཉིས་ནས་གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་མོར་སྦེལ་ཀོབ་ལུགས་བསམ་བོད་མིའི་གཞིས་ཆགས་ཀྱི་ས་གནས་མང་ཚོགས་དང་ཐུག་འཕྲད་ཀྱིས་གསུང་བཤད་གནང་སྟེ། སུ་ཝཱ་སི་ཐ་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭར་སྐུའི་གོ་སྟོན་སྲུང་བརྩི་ཡི་མཛད་སྒོར་ཕེབས་ཞུགས་དང་། ཆོས་རྗེ་དགའ་ཨ་དབྱངས་སྤྲུལ་སྐུ་རིན་པོ་ཆེ་མཆོག་གི་སྐུ་གདུང་ལ་མཇལ་བཅར། དགོན་པར་གནས་གཟིགས། ས་གནས་འགོ་འཛིན་ལས་ཁུངས་དང་མཉམ་འབྲེལ་ལས་ཁུངས་སུ་གཟིགས་སྐོར་འཚམས་གཟིགས་སུ་ཕེབས་ཏེ། ཐེངས་འདིའི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ཡོངས་སུ་ལེགས་གྲུབ་ཟིན་འདུག། དེ་ནས་ལས་རིམ་གྱི་མཐའ་མར་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་འཚོགས་པའི་ཡུ་རོབ་མཐུན་ཚོགས་དང་རྒྱ་ནག་དབར་གྱི་ཆེས་མཐོའི་ལྷན་ཚོགས་ཐེངས་25པའི་ཐོག་ཡུ་རོབ་མཐུན་ཚོགས་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ཐུགས་འཚབ་གནང་འདུག། དེ་ཡང་ཁ་སང་ཕྱི་ཚེས་24རེས་གཟའ་ཕུར་བུའི་ཉིན་མོར་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་ཡུ་རོབ་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཨན་ཏོ་ནིའོ་ཀོ་སྟ་མཆོག་དང་། ཡུ་རོབ་མཐུན་ཚོགས་ཀྱི་འཛིན་སྐྱོང་ལྷན་ཚོགས་ཀྱི་གཙོ་འཛིན་ལྕམ་སྐུ་ཨུར་ས་ལ་ཝོན་ཌར་ལི་ཡན་མཆོག་དེ་ནང་བཞིན་ཡུ་རོབ་མཐུན་ཚོགས་ཀྱི་ཕྱི་སྲིད་ལྷན་ཁང་གི་གཙོ་འཛིན་ལྕམ་སྐུ་ཀ་ཡ་ཀ་ལཱས་མཆོག་དེ་བཞིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་སོགས་འདུས་པའི་ཡུ་རོབ་མཐུན་ཚོགས་དང་རྒྱ་ནག་དབར་གྱི་ཆེས་མཐོའི་དཔོན་རིགས་ལྷན་ཚོགས་ཐེངས་25པ་དེ་ཚོགས་ཡོད་པ་དང་། སྐབས་དེར་ཡུ་རོབ་མཐུན་ཚོགས་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ཐུགས་འཚབ་དང་འབྲེལ། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པར་དྲག་གནོན་དང་གཞི་རྩའི་རང་དབང་རྡོག་རོལ་གཏོང་བཞིན་པའི་སྐོར་ལ་གསལ་སྟོན་གནང་འདུག། གཞི་རྩའི་ཟླ་བ་སྔོན་མའི་ནང་ལ་སྦེལ་ཇམ་གྱི་རྒྱལ་ས་སྦྲ་སིལ་དུ་ཡུ་རོབ་མཐུན་ཚོགས་དང་རྒྱ་ནག་དབར་གྱི་འགྲོ་བ་མིའི་ཐོབ་ཐང་གི་གྲོས་མོལ་ཐེངས་40པ་དེ་ཚོགས་ཡོད་པ་དང་། ཚོགས་འདུའི་ཐོག་ལ་ཡུ་རོབ་མཐུན་ཚོགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གནང་སྒོ་དེ་བཞིན་ཆོས་ལུགས་ཀྱི་གནང་སྒོ་ཞིག་ཡིན་པར། རྒྱ་ནག་གཞུང་ནས་གནད་དོན་དེའི་ཐོག་ལ་ཐེ་བྱུས་བྱེད་བཞིན་པར་ཐུགས་འཚབ་བསྟན་ཡོད་པ་རེད། མཚམས་འདི་ནས་71་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་རྒྱུ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།